ད་ང་ཚོ་ད་ལྟ་ཕྱོགས་གཅིག་ནས་སྤར་ཡག་སྐད་ཆ་བཤད་ཀྱི་ཡོད་རེད་དེ། ཡིན་ནའི་ཕྱོགས་གཉིས་པ་ནས་ད་ལྟ་ཡོད་པ་དེ་ཡིན་པ་ཡིན་ནའི་ད་ལྟ་ཆ་ཤས་མ་ལེན་མཁན་དེ་མང་པོ་འདུག་བ། བློ་ཕམ་ཡག་ལ་ད་ཕྱོགས་གཅིག་ནས་དཔེ་བཞག་པ་ཡིན་ན་ཕྱི་རྒྱལ་ལ་བཞུགས་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ཕྱག་ལས་གནང་གི་ཡོད་ན་ལོ་རེ་རེ་ལ་ཨ་སྒོར་96་རེད། དེ་ནི་དངོས་གནས་དཔེ་དཔེ་ཉུང་ཉུང་རེད་བ། མང་ཆེ་གིས་ཕལ་ཆེར་གནང་མ་ཐུབ་རྩ་ནས་ཡོད་མ་རེད། ཡིན་ནའི་ད་དེ་འདྲ་ཡིན་པ་ཡིན་ནའི་ད་ལྟ་ཕལ་ཆེར་ད་ལྟ་དཔྱ་ཁྲལ་མ་ཕུལ་མཁན་ད་བརྒྱ་ཆ་40་50་ཙམ་གྱིས་ད་ལྟ་གནང་གི་མི་འདུག་བ། ད་ང་ཚོ་ད་ལྟ་ཕྱོགས་གཅིག་ནས་སྤར་ཡག་སྐད་ཆ་བཤད་ཀྱི་ཡོད་རེད་དེ། ཡིན་ནའི་ཕྱོགས་གཉིས་པ་ནས་ད་ལྟ་ཡོད་པ་དེ་ཡིན་པ་ཡིན་ནའི་ད་ལྟ་འདི་ནང་ལ་ད་ཅིག་ཆ་ཤས་མ་ལེན་མཁན་དཔེ་མང་པོ་འདུག་བ། དེ་ངའི་ངོས་ནས་ད་ཚང་མས་ཀྱིས་ད་བསམ་བློ་བཏང་ཡ་རེད་བསམ་གྱི་འདུག་ང་ཚོ་དེ་སྡིངས་ཆ་འདིའི་ནང་ལ་གལ་ཆེན་པོ་རེད། ཨ་ནི་མི་མང་སྐུ་ཚབ་ཡིན་པ་ཡིན་ནའི་འདིའི་སྐོར་ལ་ད་ག་དུས་ཡིན་ནའི་འདིའི་སྐོར་ལ་ད་ཅིག་གསུང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་འགྱུར་བ་དེ་ཕལ་ཆེར་མི་རེ་རེ་གིས་ད་ཡོད་རེད་བ། ཨ་ནི་ཁྱིམ་ཚང་རེ་རེ་གིས་བཏང་དགོས་རེད་བ། ད་འདི་མ་བཏང་ན་རེད་བ། ཨ་ནི་ང་ཚོ་དངོས་གནས་ད་ཕུགས་ལ་ངས་ག་འདྲ་ཆགས་ཀྱི་ཡོད་ན་བསམ་གྱི་འདུག་ག་ཅི་ཡིན་ཟེར་ན་ད་ལྟ་ང་ཚོ་སྐྱིད་པ་དེ་ཉམས། ཨ་ནི་སྒེར་གྱི་གནས་སྟངས་དེ་དཔེ་ཡག་པོ་འདུག་བ། ད་དངོས་གནས་ཚང་མ་ལ་ད་དེང་སང་ཕྱག་ལས་དང་སོ་སོའི་ནང་མི་གི་གནས་སྟངས་དང་ཨ་ནི་སློབ་སྦྱོང་དང་ཚང་མ་རེད་བ། ད་དངོས་གནས་ཡག་ཐག་ཆོད་ཆགས་ཤག་ཡིན་ནའི་སྐྱིད་པ་ལ་ད་ཅིག་ཕར་ཕུལ་ཡག་དང་ཨ་ནི་ཅིག་དཔྱ་ཁྲལ་ཡིན་ནའི་ཅིག་མཐའ་མ་ཡོད་རེད་བ། དེ་མང་བཏང་མ་ཐུབ་པའི་ཏག་ཏག་ད་ཕུལ་ཡ་དེ་ཡིན་པས་ནས་ད་དངོས་གནས་ད་ཅིག་ཉུང་མཐའ་ལ་ད་དེ་གནང་དགོས་ཡ་ཅིག་ལས་འགན་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་དངོས་གནས་ངས་དེ་ད་རེས་དེ་ནན་པོ་ཞིག་ཞུ་ན་བསམ་ས།